ད་ལྟ་དོན་གཅོད་དང་ཚོགས་གཙོ་གསུངས་པ་ནང་བཞིན་རེད། ནིའུ་ཡོག་ནིའུ་ཇེར་སི་ཁག་ད་དེ་ས་གནས་ནས་ཡིན་པ་ཡིན་ནའི་ཡང་མི་འབོར་ནས་ཡིན་པ་ཡིན་ནའི་ཡང་བོད་མི་ཕོན་ཆེ་ཤོས་ཆགས་ཀྱི་ཡོད་རེད། འདི་ནང་ལ་ས་གནས་སྤྱི་མཐུན་ཚོགས་པ་བརྒྱུད་བྱས་ཕྱག་ལས་ཡག་པོ་ཞེ་དྲག་གནང་གི་ཡོད་གསུངས་པ་དེ་ལ་བསྔགས་བརྗོད་ཡོད། ད་ལྟ་དགེ་རྒན་17གྱིས་དང་བླངས་གནང་བའི་ཐོག་ནས་ད་ལྟ་གཟའ་སྤེན་པ་ཉི་མ་ཉིན་མོ་སློབ་ཕྲུག་200ལྷག་ཙམ་ལ་བོད་ཡིག་ཁྲིད་ཡ་དང་གཞས་སྣ་བསླབ་ཡ་སོགས་ར་བ་དེ་ཡག་པོ་ཞེ་དྲག་རེད། དགེ་རྒན་ཚང་མ་ལ་བསྔགས་བརྗོད་ཞུ་ཡ་དང་དམིགས་བསལ་སྤུ་གུ་ལྟ་མཁན་གྱི་ཕ་མ་ཚོ་ལ་བསྔགས་བརྗོད་ཞུ་ཡ་ཡིན། གང་ལ་ཟེར་ན་ས་གནས་ཁག་དེ་བར་འགྲོ་ཡོང་དུས་སྐབས་ལ་རིམ་པས་འདུག་ལྟ་ཡོང་དུས་ད་ང་དམིགས་བསལ་བྱང་ཨ་མེ་རི་ཀ་ཁོངས་གཏོགས་ལ་ས་གནས་ཁག་གང་ལ་གང་འཚམ་ཅིག་ལ་ཡང་བསྐྱར་ཚར་འགའ་ཤས་འགྲོ་ཡོང་དུས་སྐབས་ལ་འདུག་ལྟ་ཡོང་དུས་སྐབས་ལ་གཟའ་སྤེན་པ་ཉི་མ་ལ་སྤུ་གུ་བོད་ཡིག་བསླབ་ག་དང་ཟློས་གར་སྦྱང་ག་འགྲོ་མཁན་འདི་གས་རིམ་པས་སྤྱོད་པ་ཐོག་ནས་ཡིན་པ་ཡིན་ནའི་ཡང་བོད་པའི་གི་གོམས་གཤིས་ཡིན་པ་ཡིན་ནའི་ཡང་རྗེས་སུ་སློབ་སྦྱོང་ཡིན་པ་ཡིན་ནའི་ཡང་ཡག་ག་ཆགས་ཡོང་གི་འདུག་འདི་གསུངས་ཡོང་དུས་སྐབས་ལ་དེ་ད་རིང་མི་འབོར་མང་པོ་ཞིག་འཛོམས་ཡོད་དུས་སྐབས་ལ་སོ་སོ་སྤུ་གུ་འདི་གས་གཟའ་སྤེན་པ་ཉི་མ་ཅིག་བོད་པའི་སྐད་བསླབ་ཡ་དེ་སོ་སོའི་རིག་གཞུང་འགའ་ཤས་དགོངས་པ་ལ་ཡང་ད་འདི་གཞུང་མ་རེད་སྒོ་རྒྱག་རེད་ཟེར་མ་རེད། བོད་ཀྱི་ལོ་རྒྱུས་མུ་མཐུད་དགོས་རེད། ཁྲིམས་མཐུན་གྱི་བདག་དབང་མུ་མཐུད་དགོས་རེད། ད་ནི་ཆབ་སྲིད་སྐུ་དབང་གི་མུ་མཐུད་དགོས་རེད། འདི་ཁ་གསལ་རུ་བཏང་ཡ་ལ་རྣམ་པ་ཚོས་དམ་འབུལ་གྱི་བརྙན་འཕྲིན་གཟིགས་ཡོད་ན་འདི་གཟིགས་ཡོད་མདོག་ཁ་པོ་རེད། བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་མཆོག་ནས་བཀའ་གདམས་བདེ་སྐྱིད་མ་ངའི་ལག་པ་འདུག་གནང་གི་རེད། བཀའ་གདམས་བདེ་སྐྱིད་མ་དེ་1751ལོ་ལ་སྐུ་ཕྲེང་བདུན་པ་གིས་དབུ་འཛུགས་གནང་བཞག་པ་ཅིག་རེད། དེ་མི་ས་ཡ་གཉིས་ཙམ་ཡོད་ཟེར་གི་འདུག་ཊུའིཊ་ཁོ་རང་ཀློག་མཁན། དེ་ནང་ལ་ཁོ་རང་བྲིས་ཤག Met the Prime Minister of Tibet, an outstanding leader who deserves his own country. ལ་བྱས་ཁ་རི་ཁ་ཐུག་རོ་ཁོ་རང་གིས་དེ་བྲིས་ཤག་ཨ་ནི་ཉེ་ཆར་སྤྱི་ཟླ་11ནང་མཇལ་བའི་སྐབས་ལ་ཡིན་ནའི་རེད། ཁོ་རང་ལས་ཁུངས་ཇོ་ལི་བར་མེན་ཁོ་རང་གཉིས་ཀ་གི་ལས་ཁུངས་ལ་སེ་ནེ་ཊར་གཞན་དག་ཨུ་ཏེལ་དང་ཁོ་རང་ཚོ་སྐད་བཏང་བྱས་ནས་ཕེབས་རོགས་ཅིག་ཞུས་བྱས་ཨ་ནི་ཕ་གི་ལ་དམིགས་བསལ་གྱི་དོ་སྣང་དང་རྒྱབ་སྐྱོར་གནང་གི་འདུག་དེ་སོང་ཙང་ཨ་རི་ནས་ཡིན་པ་ཡིན་ནའི་ཡང་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེན་པོ་ཞེ་དྲག་འདུག་ཞེས་ཞུ་ཡ་ཡིན། ད་ནི་ཡུ་རོབ་རྒྱལ་ཁབ་ཁག་བདུན་ལ་བཅར་བ་ཡིན། ཉི་མ་11རེད་12རིང་ག་ལ་ད་བྲེལ་བ་འཚུབ་འཚུབ་རང་བྱས་བྱས་འགྲོ་དགོས་བྱུང་ཟེར་བྱེད་དགོས་རྒྱུ་མཚན་གཙོ་བོ་གཅིག་འདི་རེད་ད། ད་ང་འགན་གསར་པ་བཀའ་ཤག་གསར་པ་ཡིན་དུས་སྐབས་ལ་པེ་ཅིང་ལ་བརྡ་ལན་ཞིག་བཏང་དགོས་ཀྱི་ཡོད་རེད་པ། པེ་ཅིང་གི་རེ་བ་དེ་ག་རེ་བྱེད་དགོས་རེད་ཟེར་ན་ད་སྔོན་མ་རྩིས་ལ། མི་ཐོག་རྒན་པ་མ་ཞུ་བའི་སྐབས་ལ་བཙན་བྱོལ་སྒྲིག་འཛུགས་དེ་ད་སྦོ་ལུ་འགྲོ་གི་རེད་བསམ་པའི་རྩིས་ཤིག་རེ་བ་རྒྱག་གི་ཡོད་རེད་ད། ད་དེ་མ་ཡོང་ཡ་མ་ཚད་ཨ་ནི་ང་ཚོའི་མི་མང་ལ་སྐུ་དབང་གནང་བཞག་པ་དེ་མི་མང་ལ་འགན་གནང་བཞག་པ་དེ་གོང་ས་མཆོག་གི་ཁོང་གི་ཐུགས་རེ་བ་ཡོད་བཞག་པ་དེ་སྒྲུབ་ཐུབ་ཀྱི་ཡོད་བྱས་བྱས་ཆབ་སྲིད་ཀྱི་བརྡ་ལན་བཏང་དགོས་ཚོད་སྐབས་ལ་ལུང་པ་ཁག་མང་པོ་ལུང་པ་ཁག་བདུན་བཅར་བ་ཡིན། བཅར་དུས་སྐབས་ལ་རྗེས་ལ་ཧ་གོ་བ་གསལ་པོ་ཅིག་ག་རེ་ཧ་གོ་ཟེར་ན། ང་མ་འགྲོ་ས་ལུང་པ་ཆ་ཚང་ལ་ཨ་ནི་རྒྱ་མི་གཞུང་ཚབ་དངོས་སུ་རང་ཕྱི་དྲིལ་ལས་ཁུངས་དང་གྲོས་ཚོགས་བཅར་བྱས་ད་ལོག་སྤྱོད་པ་ཅིག་ཡོང་གི་ཡོད་རེད། རྡ་རམ་ས་ལ་ནས་ཁོ་རང་ཐུག་ན་རྩ་འགྲིག་མ་རེད་ད། བྱས་བྱས་གཅིག་བྱས། ད་ངས་ཚང་མ་ཐུག་ཚར་བ་རེད། མཇལ་འཕྲད་བྱུང་ཡག་པོ་ཞེ་དྲག་བྱུང་། རྒྱབ་སྐྱོར་རྣམ་པ་ཚང་མ་གཟིགས་ཡོད་ཡོད་ཀྱི་རེད། ཁྱབ་བསྒྲགས་དང་ཅིག་གང་ཅིའི་ཐོག་ནས་ཡག་པོ་ཞེ་དྲག་བྱུང་། ད་ང་ཕྱིན་ཚར་བའི་ད་མཇལ་ཚར་བའི་གཞུག་གུ་ལ་ད་འཐབ་ཕྱོགས་གཅིག་གྱུར་རང་གི་མི་གཏེ་དཔོན་རང་བཏང་བྱས་སྦྲ་སེལ་ལ་འཇར་མ་ནི་བཏང་བྱས་ཡང་ཐུག་མཁན་ཚང་མ་ཚོགས་གཏམ་བཏང་བྱས་གལ་མི་མཛད་རེད་ད། ཁྱེད་ཚོ་ལོག་སྤྱོད་པ་བྱས་བྱས། བྱས་ཡོད་དུས་ག་ལ་ཕལ་ཆེར་ཏེས་སེམས་ནང་ཏེས་ཁོང་ཚོ་ཕོག་ཡོད་ས་རེད་བསམ་བསམ་འདྲ་པོ་ཞིག་འདུག་མ་གཞི་འདི་བྱས་པ་རེད། ཨ་རི་མ་ཡོང་སྔོན་ལ་ངས་འདི་ཚར་གཅིག་གཉིས་བཤད་མྱོང་། ཨ་རི་མ་ཡོང་སྔོན་ལ་ད་ང་ཚོའི་ཟླ་བ་གཅིག་གཉིས་སྔོན་ལ་དོན་གཅོད་གཙོས་པའི་ང་རང་ཚོ་ཝ་ཤིང་ཊོན་དང་གཙོས་པའི་ངས་མེ་མོ་ཟེར་དགོས་རེད་པ། ད་ཨི་མེལ་ཅིག་ཕུལ་བ་རེད། དེ་ན་ད་ང་ཚོ་དེ་འདྲ་དེ་འདྲ་དེ་འདྲ་བྱས་བྱས་ཨ་ནི་ཨ་རི་ནང་གྲོས་ཚོགས་འཐུས་མི་དེ་འདྲ་དེ་འདྲ་ཐུག་ཡ་ཡིན་ད་འཆར་གཞི་དེ་ཕུལ་བ་རེད། ད་མེ་མོ་འདི་ ཨི་མེལ་དེ་ཨིན་ཊར་སེབ་བྱས་བྱས་ལིག་བྱས་པ་རེད། དེ་བརྒྱུད་བྱས་རྦད་ཁོ་རང་ཁྱབ་བསྒྲགས་བྱས་བྱས་པ་རེད། ཁྱབ་བསྒྲགས་ག་དུས་བྱས་པ་རེད། སྤྱི་ཟླ་9་པའི་ཚེས་16་ཞོགས་ཀས། ད་ང་ཚོ་འཆར་གཞི་རྦད་ཁོ་རང་གསང་བ་ཡོད་རེད། འཆར་གཞི་རྦད་ཁོ་རང་རྫུན་རྐུ་བཟོ་འདྲ་བཏོན་པའི་བྱས་པ་རེད་ད་ཁོང་ཚོས། ད་སྤྱི་ཟླ་9་པའི་ཚེས་16་དེ་ག་རེ་རེད་ཟེར་ན། སྤྱི་ཟླ་9་པའི་ཚེས་16་དེ་གྲོས་ཚོགས་ཚོགས་པའི་ཉི་མ་དང་པོ་རེད། ང་བཀའ་བློན་ཁྲི་པའི་འགན་འཁྱེར་བྱས་བཀའ་བློན་དྲུག་གྲོས་ཚོགས་ལ་ཁོང་རྣམ་པའི་མཚན་ངོ་སྤྲོད་བྱས་བྱས་གྲོས་ཚོགས་སྤྱི་མོས་རྒྱབ་སྐྱོར་གནང་བའི་གི་ཞོགས་ཀས་དེར། ང་ཆུ་ཚོད་11་ལ་གྲོས་ཚོགས་གྲོལ་བྱས་ཚུར་ཡོང་དུས་ངས་ཨོ་ཙི་བྱུང་མེད་ན་བསམས་ད། གྲོས་ཚོགས་ཀྱིས་ནི་བཀའ་བློན་དྲུག་ལ་སྤྱི་མོས་ཐོག་ནས་རྒྱབ་སྐྱོར་གནང་བ་ཞེ་དྲག་རེད་བ། ང་ཚོ་གཅིག་སྒྲིལ་ཡོད་པའི་གི་རྣམ་པ་གཟི་བརྗིད་ལྡན་པ་བྱུང་རེད་བསམ་ང་བཀའ་ཤག་ཚུར་ལོག་ཡོང་དུས་སྐབས་ལ། ལས་ཁུངས་ལ་ལས་བྱེད་འདི་གི་རྦད་ཁོ་རང་ཉོབ་ད་བསྡད་ཤག་ག་རེ་བྱུང་སོང་། ང་ཚོ་དེ་གནས་ཚུལ་ཡག་པོ་རང་བྱུང་སོང་བ་ཟེར་ལབ་མ་རེད་ས། ཁ་སང་ང་ཚོ་ཨ་རི་ལ་མེ་མོ་བཏང་རྒྱུ་དེ་རྦད་ཁོ་རང་གསང་བ་རྦད་ཤོར་ཚར་ཤག་ད་དཔེ་གསར་པ་རེད། ཚང་མས་ཧ་གོ་དགོས་རེད། ད་ག་རེ་བྱེད་དགོས་རེད་ཟེར། ངས་གང་ཡང་བྱེད་ཡ་ཡོད་མ་རེད་ཟེར་ལབ། འཆར་གཞི་ད་ག་རང་། དུས་ཚོད་ད་ག་རང་ང་ཚོ་འགྲོ་དགོས་རེད། ཝ་ཤིང་ཊོན་ལ། སྤྱི་ཟླ་11་ཚེས་དང་པོ་ནས་ཚེས་5་བར་དུ། ཐུག་ཡ་ད་ག་རང་འདི་སྒང་ལ་གང་མང་ཐུག་དགོས་རེད། ཏོག་ཙམ་འགྱུར་བ་བཏང་བ་ཡིན་ན་འོ་ད་ཁོང་ཚོ་གི་ལམ་འགྲུབ་པ་རེད། འགྱུར་བ་ཅིག་བཏང་རྒྱུ་ཡོད་མ་རེད། དུས་ཚོད་ད་ག་རང་ལ་མི་འདི་སྒང་ལ་གང་མང་མང་ཐུག་དགོས་རེད། འདི་བྱས་པ་ཡིན་ན་ཁོང་ཚོས་ང་ཚོ་ཞེད་སྣང་འདྲ་དངོས་ཅིག་བྱས་ཀྱི་རེ་བ་རེ་བྱེད་ཀྱི་ཡོད་ན། ཞི་བའི་ལམ་ལ་ཡིད་ཆེས་ཡོད། དབུ་མའི་ལམ་འདི་བོད་གཞུང་གི་བོད་མི་སྒྲིག་འཛུགས་ཀྱི་ལངས་ཕྱོགས་རེད་དེ། ཡིན་ན་ཡང་ཞེད་སྣང་དང་འཇིགས་སྣང་དགོས་ན་ཁས་ལེན་མ་རེད་ད་བྱས་བྱས། ཨ་ནི་སྤྱི་ཟླ་11་ཚེས་དང་པོ་ནས་ཚེས་6་བར་དུ་ཝ་ཤིང་ཊོན་ཌི་སི་བཅར། བཅར་བྱས། བཅར་བྱས་གྲོས་ཚོགས་འཐུས་མི་གང་མང་མང་མཇལ་བྱས། ཨ་ནི་ངའི་བསམ་པ་ལ་ཡག་པོ་བྱུང་སོང་བསམ་གྱི་འདུག་འདི་ཡིན་དུས་སྐབས་ལ་ངས་ཞུ་ཡས་དེ་ག་རེ་ཟེར་ན། ད་ད་གིན་གོང་དུ་ཞུས་པ་ནང་བཞིན་རེད། རྡ་རམ་ས་ལ་ཡོད་བཞག་པའི་སྒྲིག་འཛུགས་འདི་ལ་ཡུ་རོབ་རྒྱལ་ཁབ་འགྲོ་ཡོང་དུས་སྐབས་ལ་ཡིན་ནའི་རེད། ཨ་རིར་བཅར་ཡོང་དུས་སྐབས་ལ་གྲོས་ཚོགས་འཐུས་མི་གནད་ཡོད་མི་སྣ་བཅར་བའི་སྐབས་ལ་ཚང་མས་ཀྱི་ངོས་ལེན་ཡག་པོ་ཞེ་དྲག་འདུག་དམིགས་བསལ་ད་ང་ཚོ་བཀའ་ཤག་སྐབས་14་དམིགས་བསལ་ང་རང་སྒེར་ཐོག་ནས་འགན་དེ་འཁྱེར་ཚར་བའི་ཤུལ་ག་རེ་བྱུང་ཟེར་ན། ཨ་ནི་ཁོ་བཀའ་ཤག་ནང་ཕྱག་ལས་གནང་བརྒྱ་ཆ་50་ནི་མི་མང་ལ་བཤད་ཡ་དེ་ཡོད་མ་རེད། མང་པོ་ཅིག་ནང་ཁུལ་ནང་བྱེད་དགོས་ཀྱི་རེད། དེ་ནས་ད་རྒྱ་གར་གཞུང་བཀའ་དྲིན་ཆེན་པོ་ཡིན་པ་དེ་དངོས་གནས་རང་དམིགས་བསལ་གྱི་ཚོར་བ་སླེབས་སོང་། དེ་སོང་ཙང་ང་ཚོ་བོད་མི་སྒྲིག་འཛུགས་རྒྱ་གར་གནས་བསྡད་ཡོད་རེད། རྒྱ་གར་མི་མང་དང་གཞུང་གི་རྒྱབ་སྐྱོར་དེ་ང་ཚོ་དངོས་གནས་རང་མ་བརྗེད་པ་གནང་ཡ། ཨ་ནི་བཀའ་དྲིན་དེ་ཆེན་པོ་ཡིན་པ་དེ་ཡིན་གཅིག་མིན་གཅིག་ཐུགས་ལ་བཞག་རོགས་གནང་ཟེར་བྱས་བྱས་འབོད་སྐུལ་ཞུ་ཡ་ཡིན། ད་ཟླ་བ་6་རྗེས་ལ་ཨ་ནི་ང་ཚོ་བཀའ་བློན་རྣམ་པ་ཚང་མ་ཡག་པོ་ཞེ་དྲག་ཡོད། ད་ལྟ་ཧུར་ཐག་འབད་ཐག་མི་མང་གི་ཞབས་ཕྱི་ཞུ་ཡ་འབད་བརྩོན་བྱེད་ཀྱི་ཡོད། ཡིན་ནའི་ད་བཀའ་བློན་ཁྲི་པ་གཙོས་པའི་བཀའ་ཤག་གྲོས་ཚོགས་འཐུས་མི་སུ་ཡིན་ནའི་ཡང་སྲི་ཞུ་བ་ཚོ་ཡིན་ནའི་ཡང་དམིགས་བསལ་ང་རང་ཚོར་སྣང་ག་རེ་བྱུང་ཟེར་ན། འགན་འདི་ལྗིད་པོ་ཞེ་དྲག་རེད། དཀའ་ལས་ཁག་པོ་ཞེ་དྲག་རེད་ཤག་ཡིན་ནའི་དཀའ་ལས་ཁག་པོ་རེད་ཟེར་དུས་འོ་ད་སེམས་ཤུགས་ཆག་རེད་ཟེར་གོ་མ་རེད། ད་སེམས་ཤུགས་དང་དེ་གས་ནམ་ཡང་ཆག་གི་མ་རེད། ཡིན་ནའི་དཀའ་ལས་ཁག་པོ་ཡིན་པ་དེ་རྣམ་པ་ཚོ་མཁྱེན་ཡ་གལ་ཆེན་པོ་རེད་བསམ་གྱི་འདུག་གང་ལ་ཟེར་ན། ད་བོད་ནང་ལ་2009་ལོར་འགོ་འཛུགས་བྱས་པ་རེད་དེ། ད་2011་སྤྱི་ཟླ་3་པའི་ཚེས་16་ནས་ཕུན་ཚོགས་ལགས་རང་སྲོག་མེ་ལ་ཕུལ་བྱས། 2011་ལོར་མི་12་ཀྱིས་རང་སྲོག་མེ་ལ་ཕུལ་བ་རེད། ད་2012་ཟིན་བྱས་ཟླ་བ་2་ལས་འགྲོ་གི་ཡོད་མ་རེད། མི་12་ཀྱིས་རང་སྲོག་མེ་ལ་ཕུལ་ཚར་བ་རེད། ཆེས་བསྡོམས་པས་མི་24་གིས་བོད་དང་བོད་མིའི་ཆེད་དུ་རང་སྲོག་མེ་ལ་ཕུལ་ཡོད་རེད། ད་བཀའ་ཤག་ཐོག་ནས་སེམས་འཚབ་ཆེ་ཤོས་དེ་ག་རེ་རེད་ཟེར་ན། རང་སྲོག་མེ་ལ་ཕུལ་མཁན་འདི་གས་གྲངས་ཀ་ལ་འགྱུར་མ་ཡོང་བསམ་བསམ་དེ་སེམས་འཚབ་ཆེན་པོ་ཞེ་དྲག་འདུག་ད་མི་24་རེད། 25་རེད། 26་རེད་ཟེར་དུས་སྒང་ལ་ཧ་ལམ་མི་འདི་གས་བོད་རྩ་དོན་དོན་དག་རང་སྲོག་ཕུལ་མཁན་འདི་གས་གྲངས་ཀ་ལ་འགྱུར་མ་ཡོང་ན་བསམ་བསམ་ཞིག་ཁོ་རང་ཚོ་གྲངས་ཀ་མ་རེད་བ། ཁོ་རང་ཚོ་མི་རེད། ང་ཚོ་ནང་བཞིན་ནང་མི་ཡོད་མཁན། སྤུན་ཀྱག་ཡོད་མཁན། མི་ཅིག་ཆགས་བསྡད་ཡོད་རེད། གདམ་ཁ་ཡོད་ན་སྲོག་འདི་ཉར་འདོད་ཡོད་རེད་མ་གཏོགས་སྲོག་འདི་བློས་བཏང་འདོད་ཡོད་མ་རེད། གདམ་ཁ་ཡོད་ན་བདེ་བ་འདོད་མཁན་ཞིག་རེད་མ་གཏོགས་སྡུག་བསྔལ་འདོད་མཁན་མ་རེད། གདམ་ཁ་ཡོད་ན་ང་ཚོ་ནང་བཞིན་ཕ་མ་རྒན་འཁོགས་ཆགས་ཡོང་དུས་སྒང་ལ་ཞབས་ཕྱི་ཞུ་དགོས་བསམ་བསམ། ང་ཚོ་ནང་བཞིན་ལོ་གསར་ཡིན་ན་ཡང་རིམ་པས་རིམ་པས་རིམ་པས་སྤུན་ཀྱག་དང་ནང་མི་མཉམ་དུ་བཏང་དགོས་བསམ་བསམ་མ་གཏོགས་གཅིག་པས། ངས་ད་རིང་བློས་བཏང་དགོས་བསམ་མཁན་ཡོད་མ་རེད། ཡིན་ནའི་མི་24་བོད་དང་བོད་མིའི་ཆེད་དུ་རང་སྲོག་བློས་བཏང་ཡོད་རེད། ཁོ་རང་ཚོ་ལ་ཕ་མ་སྤུན་ཀྱག་ཡོད་རེད། ཕ་མ་སྤུན་ཀྱག་ག་རེ་དགོངས་ཀྱི་ཡོད་འགྲོ། ཁོ་རང་ཚོ་ཡིན་པ་ཡིན་ན་ཡང་། ཨ་ནི་རང་སྲོག་མེ་ལ་ཕུལ་ཟེར་ཡ་འདི་ལས་སླ་པོ་མ་རེད་བ། ང་ཚོ་ལ་སེམས་ཐོག་ཅིག་བརྒྱབ་པ་ཡིན་ན་ཡང་རླུང་བཏོན་རྒྱ་འདྲེ་རྒྱག་གི་རེད། ཁོ་རང་ཚོ་གིས་ལྷག་བསམ་རྣམ་དག་ཐོག་ནས་བོད་དང་བོད་མི་ཆེད་དུ་ངའི་ལུས་འདི་བློས་བཏང་གི་ཡིན། བློས་བཏང་སྟངས་དེ་ཡིན་པ་ཡིན་ན་ཡང་། སོ་སོའི་ལུས་ལ་ས་སྣུམ་བཤོས་བྱས། ས་སྣུམ་བཤོས་ཚར་བའི་གཞུག་གུ་ལ་ཙག་སྒྲ་སྤར་བྱས་སོ་སོའི་གཟུགས་པོ་འདི་ད་མེ་ལ་ཕུལ་དགོས་རེད། མེ་འབར་བསྡད་པའི་སྐབས་ལ། བོད་མི་ལ་རང་དབང་དགོས་ཀྱི་འདུག་གོང་ས་མཆོག་བོད་ལ་གདན་འདྲེན་ཞུ་ཐུབ་དགོས་ཀྱི་འདུག་བྱས་བྱས་འབོད་སྒྲ་ཡན་ཆད་འབོད་ཐུབ་ཀྱི་ཡོད་རེད་ད། མེ་འབར་བསྡད་པའི་སྐབས་ལ། དེ་ག་ཙམ་གྱི་བློས་བཏང་། གནང་གི་ཡོད་རེད་ད་བོད་ནས། ད་ཟླ་བ་གཉིས་ལས་ཟིན་ཡོད་མ་རེད། 2012་ལོ། མི་12་ཀྱིས་རང་སྲོག་མེ་ལ་ཕུལ་ཚར་བ་རེད་ད། ད་ཁོང་ཚོའི་གི་རེ་བ་དེ་ག་རེ་བྱེད་དགོས་རེད་ཟེར་ན། ཕྱི་ལ་ཡོད་པའི་བོད་མི་ཚོ་གིས་ང་ཚོའི་རེ་བ་དེ། ང་ཚོའི་འབོད་སྒྲ་དེ་མ་བརྗེད་པ་དང་མ་བརླག་ཡ་བྱེད་ཀྱི་རེད། ཁོང་ཚོའི་རྒྱབ་སྐྱོར་འཚོལ་གྱི་རེད། ངའི་སྲོག་བློས་བཏང་བཞག་པ་འདི་འཕྲོ་བརླག་མ་འགྲོ་བ། ཕྱི་ལ་ཡོད་བོད་མི་ཚོ་གིས་བྱེད་ཀྱི་རེད་བསམ་པའི་ཡིད་ཆེས་བློས་འགེལ་ཐོག་ནས་རང་སྲོག་མེ་ལ་ཕུལ་དགོས། འདི་མ་བརྗེད་པ་གནང་ཡ་གལ་ཆེན་པོ་ཞེ་དྲག་རེད་ཤག་གང་ཚ་མཚམས་མཚམས་ང་ཚོ་ཕྱི་ལ་ཡོད་མཁན་བོད་མི་ཚོ་དོན་དག་ཆུང་ས་ལ་དབུ་འཁོར་བྱས། ཕར་བཤད་ཚུར་བཤད། ཁྱོད་དང་ང་། བྱས་བྱས་གསུངས་བྱས་ང་ཚོ་རྡོག་རྩ་གཅིག་སྒྲིལ། རྩ་དོན། བོད་དང་བོད་མི་ཟེར་མཁན་མཚམས་མཚམས་བརྗེད་འགྲོ་གི་ཡོད་རེད། བོད་ནང་བོད་མི་ཚོ་ག་རེ་གསུང་གི་ཡོད་ཟེར་དེ་མ་བརྗེད་རོགས་གནང་། གཙོ་ཆེ་ཤོས་བོད་དང་བོད་མི་བརྩི་རོགས་གནང་། བོད་ལ་རང་དབང་བསྐྱར་གསོ་བྱས་ཏེ་གལ་ཆེ་ཤོས་རེད། དེའི་དོན་དག་ལ་ང་སྲོག་བློས་བཏང་གི་ཡོད། བྱས་བྱས། ད་ང་ཚོ་ལ་ཡིན་པ་ཡིན་ནའི་ད་ལྟ་བར་དུ་བརྡ་ལན་འཕྲོད་དགོས་ཀྱི་ཡོད་རེད། ད་མང་ཆེ་བོད་མི་མང་ཆེ་ག་བ་ཡིན་ནའི་ཡང་ཡག་པོ་ཞེ་དྲག་ཡོད། ལྷག་བསམ་རྣམ་དག་སེམས་ཤུགས་གང་ཅིའི་ཐོག་ནས་ཡིན་པ་ཡིན་ནའི་ཡང་། ད་དེ་མ་བརྗེད་པ་གནང་རོགས་གནང་། བྱས་བྱས་རེ་འདུན་ཞུ་ཡ་ཡིན། བཀའ་ཤག་ཐོག་ནས་ཡིན་པ་ཡིན་ནའི་ཡང་། བཀའ་སྤྱི་གཉིས་ཀ་ཐོག་ནས་ཡིན་པ་ཡིན་ནའི་ཡང་། ལས་འགུལ་སྤེལ་བའི་སྐབས་ལ་འཆར་གཞི་དང་ལྡན་པའི་ཐོག་ནས་སྤེལ་གྱི་ཡོད། སྤྱི་ཟླ་10པའི་ཚེས་19ཉིན་མོ། ང་ཚོའི་འཛམ་གླིང་སྤྱི་ཡོངས་ལ་བོད་མི་དང་བོད་དོན་རྒྱབ་སྐྱོར་ཚོགས་པ་ཚང་མ་གིས་ལས་འགུལ་སྤེལ་རོགས་གནང་ཞེས་འབོད་སྐུལ་ཞུས་པ་ལྟར་མང་པོ་ཞེ་པོ་ཞིག་སྤེལ་ཤག་ད་ནང་སྤྱི་ཟླ་དང་པོའི་ཚེས་4ཉིན་མོ་དུས་འཁོར་དབང་ཆེན་སྐབས་ལ་གོང་ས་མཆོག་དབུ་བཞུགས་ཐོག་བླ་ཆེན་མང་ཆེ་བཞུགས་པའི་ཐོག་ལ་ང་ཚོའི་མཆོད་འབུལ་སྨོན་ལམ་གོ་སྒྲིག་ཞུས་པ་ཡིན། མི་འབུམ་གཉིས་ལྷག་ཙམ་ལུང་པ་63ནས་ཡོད་པའི་སྐབས་ལ་མཆོད་འབུལ་སྨོན་ལམ་ཞུས་པ་ཡིན། ད་ང་ཚོ་ནང་པ་ཡིན་པའི་ཆ་ནས་བོད་པ་ཡིན་པའི་ཆ་ནས་རང་སྲོག་མེ་ལ་ཕུལ་མཁན་གཙོས་པའི་ཕ་མ་སྤུན་ཀྱག་ད་ནང་བཞིན་རྒྱ་ནག་གི་མཁྲེགས་འཛིན་གྱི་སྲིད་བྱུས་འོག་ལ་ཡོད་བཞག་པའི་བོད་མི་སྤུན་ཟླ་ཚོ་དང་ད་ལྟ་བར་དུ་རང་སྲོག་བློས་བཏང་མཁན་ཚོ་ལ། ཆོས་ཕྱོགས་ཐོག་ནས་ཕན་ཐོགས་པའི་བསམ་པའི་ཐོག་ནས་མཆོད་འབུལ་སྨོན་ལམ་གོ་སྒྲིག་ཞུས་པ་ཡིན། ད་ནང་བཞིན་སྤྱི་ཟླ་2པའི་ཚེས་8ཉིན་མོ་འཛམ་གླིང་སྤྱི་ཡོངས་ནང་ལས་འགུལ་སྤེལ་རོགས་གནང་ཞེས་བྱས་འབོད་སྐུལ་ཞུས་པ་ནང་བཞིན་ང་ཚོས་གོ་ཡ་བྱས་པ་ཡིན་ན། ལས་འགུལ་བརྒྱ་ཕྲག་སྤེལ་ཤག་མི་སྟོང་ཕྲག་མང་པོ་འཛུལ་ཞུགས་བྱས་ཤག་ཨི་ཊ་ལི་གཙོས་པའི་རྒྱལ་ཁབ་ཁག་ནང་ལ་གྲོས་ཚོགས་ནང་གྲོས་ཆོད་བཞག་ཤག་དེ་གཟི་བརྗིད་རེད་བསམ་གྱི་འདུག་གང་ཟེར་ན་བོད་ནང་ལ་ཡོད་པའི་བོད་མི་ཚོ་གིས་རེ་བ་འདི་འདྲ་བརྒྱབ་དགོས་རེད། བློས་བཏང་ཡ་ཡོད་པ་རྩ་ཆེ་ཤོས་དེ་བློས་བཏང་དགོས་རེད། ད་སྲོག་དེ། ང་ཚོས་ཕྱིར་ཐོན་བྱས་རྒྱབ་སྐྱོར་ཡོད་བྱས་བྱས་རྣམ་པ་སྟོན་ཐུབ་པ་འདི་གཟི་བརྗིད་རེད། རྒྱ་ནག་ཡིན་པ་ཡིན་ནའི་ཡང་བརྡ་ལན་ཅིག་ཏན་ཏན་ཐེབས་བསྡད་ཡོད་རེད། བོད་ལ་ཡོད་པའི་བོད་མི་ཚོ་ཡིན་པ་ཡིན་ནའི་ཡང་དངོས་གནས་རང་ཨོ་ཕྱི་ལ་ཡོད་མཁན་བོད་མི་ཚོ་ང་ཚོ་ནམ་ཡང་གློད་ས་མ་རེད་ད་བསམ་བསམ་ཅིག་སྙིང་སྟོབས་ཏན་ཏན་རེ་སྐྱེ་གི་རེད་བསམ་གྱི་འདུག་ད་ནང་བཞིན་ད་ལོའི་ལོ་གསར་སྐབས་ལ་ཐུགས་སྤྲོ་དང་སྤྲོ་སྐྱིད་མ་གནང་རོགས་གནང་ཞེས་ཀྱི་རེ་འདུན་ཞུས་པ་ནང་བཞིན། ཆོས་ཕྱོགས་ཀྱི་ལས་འགུལ་སྤེལ་རོགས་གནང་ཞེས་ཀྱི་ཞུས་པ་ནང་བཞིན་ཆོས་ཕྱོགས་ལས་འགུལ་སྤེལ་ཤག་ཚེས་པ་1ཉིན་མོ་གྲོས་ཚོགས་ནས་རེད། ཚོགས་པ་ཁག་གཞན་དག་ནས་ལས་འགུལ་སྤེལ་ཤག་བཀའ་སྤྱི་གཉིས་ཀ་ནས་ལམ་སྟོན་དང་རེ་འདུན་དེ་ག་རེ་ཞུ་དགོས་རེད་ཟེར་ན། ལས་འགུལ་ག་རེ་སྤེལ་བ་ཡིན་ནའི་ཡང་དེ་ནས་འཛུལ་ཞུགས་བྱེད་པའི་སྐབས་ལ་ཞི་བའི་ཐོག་ནས། ཁྲིམས་དང་མཐུན་པའི་ཐོག་ནས། ཆེ་མཐོང་ཡོད་པའི་ཐོག་ནས་འཛུལ་ཞུགས་གནང་རོགས་གནང་ཞུ་དགོས་རེད། གང་ཟེར་ན་ཞི་བའི་ཐོག་ནས་ཞུ་དགོས་རྒྱུ་མཚན་གང་ཟེར་ན། འཚེ་མེད་ཞི་བའི་ལམ་དེ་ང་ཚོའི་འགྱུར་བ་འགྲོ་བ་མེད་པའི་གི་ལངས་ཕྱོགས་ཆགས་བསྡད་དགོས་རེད། ཁྲིམས་མཐུན་ཟེར་ཡ་རྒྱུ་མཚན་གང་ཟེར་ན་ལུང་པ་སོ་སོ་སོ་ལ་ཁྲིམས་ཡོད་རེད། ཁྲིམས་དང་བསྟུན་པའི་ཐོག་ནས་ལས་འགུལ་སྤེལ་བ་ཡིན་ན་འཛུལ་ཞུགས་བྱས་པ་ཡིན་ན་ཕུགས་རྒྱང་རིང་པོ་ལ་ཕན་གྱི་རེད། ཆེ་མཐོང་དང་གཟི་བརྗིད་ལྡན་པ་དེ་ཞུ་དགོས་རྒྱུ་མཚན་གང་ཡིན་ཟེར་ན་ཀོ། ང་རང་ཚོ་བོད་མི་ཡིན། བོད་མི་ཡིན་པའི་སྤོབས་པ་ཡོད། ང་ཚོ་བོད་མི་ཡིན་པའི་ངོ་བོ་ཡོད། དེ་ལ་ང་ཆེ་མཐོང་དགོས་ཀྱི་ཡོད་ཞེས་ཀྱི་རྩོད་ཀྱི་ཡོད་ཙང་ལས་འགུལ་ཡིན་ན་ཡང་ཆེ་མཐོང་ལྡན་པ་སྤེལ་བ་ཡིན་ན། ད་དངོས་གནས་རང་ཁོང་ཆེ་མཐོང་དགོས་ངེས་ཤེས་པ་ཅིག་རེད་ཤག་གང་ཟེར་ལས་འགུལ་སྤེལ་སྟངས་ཡང་ཅིག་ཆེ་མཐོང་འདུག་ཆེ་མཐོང་ཡོད་པའི་ཐོག་ནས་སྤེལ་གྱི་འདུག་ཞེས་བྱས་རྒྱབ་སྐྱོར་རག་ལ་ཕན་གྱི་རེད་མ་གཏོགས་གཅིག་པས་རང་ལངས་ཆང་ལངས་ཐོག་ནས་ཕྱག་ལས་གནང་བ་ཡིན་པ་ཡིན་ན་ད་ལྟ་ད་ལས་འགུལ་སྤེལ་སྟངས་ཁོ་རང་ལངས་ཆང་ལངས་རེད། ཆེ་མཐོང་ག་རེ་ཞིག་གནང་དགོས་རེད་ཞེས་བྱས། ཡང་ཕྱིའི་མིས་གཟིགས་དེ་ངེད་ཚོ་གི་དོགས་པ་ཟ་བའི་ཉེན་ཁ་ཡོད་རེད། དེ་སོང་ཙང་མཐར་དོན་ཞུ་ཡ་ལ། བོད་ནང་ལ་ཡོད་པའི་བོད་མི་ཚོ་གི་རང་སྲོག་བློས་བཏང་བྱས། རེ་བ་ཆེན་པོ་ཞེ་དྲག་བྱེད་དགོས་རེད། ཕྱི་ལ་ཡོད་བོད་མི་ཚོ་ལ་བོད་པའི་ལོ་རྒྱུས་ནང་ལ་དམིགས་བསལ་གྱི་འགན་ཅིག་བབས་བསྡད་ཡོད་རེད། མ་གཏོགས་གཅིག་པའི་ནང་ལ་ཡོད་པའི་བོད་མི་ཚོ་གིས་བློས་བཏང་ཡ་རྩ་ཆེ་ཤོས་བློས་བཏང་། ང་ཚོ་ཕྱི་ལ་ཡོད་མཁན་གྱི་ད་མ་འཇོན་པ་ཡིན་པ་ཡིན་ན། བོད་པའི་ལོ་རྒྱུས་ནང་ལ་དུས་ཚོད་འདིའི་སྐབས་ལ་བོད་མི་མི་རབས་འདི་གིས་བོད་རྩ་དོན་སྐྱེལ་བ་རེད་ད། ཁྱེད་ཀྱི་ལོ་རྒྱུས་མཁས་པ་ཡིན་ན་བློ་ཕམ་པོ་ཞེ་དྲག་རེད། ང་ཚོ་རང་དབང་ལུང་པ་ལ་ཡོད་རེད། ང་ཚོ་ལ་གདམ་ག་ཡོད་རེད། ང་ཚོ་བྱེད་ཐུབ་པའི་གི་ནུས་པ་ཡོད་རེད། འདི་ད་ལྟ་བར་དུ་བཀའ་ཤག་ནས་རེད། གྲོས་ཚོགས་ནས་ཕྱག་ལས་གནང་བའི་སྐབས་ལ་རྣམ་པ་ཚོ་གིས་རྒྱབ་སྐྱོར་ཡག་པོ་ཞེ་དྲག་གནང་གི་འདུག་མུ་མཐུད་ནས་གནང་རོགས་གནང་། མུ་མཐུད་ནས་གནང་བ་ཡིན་པ་ཡིན་ན། རང་སྲོག་མེ་ལ་ཕུལ་མཁན་གྱི་རེ་བ། བོད་ནང་རང་དབང་བསྐྱར་གསོ་བྱེད་ཡ་དང་གོང་ས་མཆོག་བོད་ལ་གདན་འདྲེན་ཞུ་ཐུབ་པ་ཏན་ཏན་རང་ཡོང་གི་རེད་བསམ་གྱི་འདུག་ཐུགས་རྗེ་གནང་། ད་དེ་ཏོག་ཙམ་མཐོ་དྲགས་ཤག་